ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། And welcome back to my channel. ཨ་ནི་ང་ད་རིང་གི་བརྙན་ཐུང་དེ་ག་ལོ་རེད། ང་ད་ལྟ་ཇ་པན་ནས་མར་སླེབས་ཚར་ར་ཡ། ཨ་ནི་ཇ་པན་ནས་ཅིག་བརྙན་ཐུང་ད་གསུམ་བཞི་འདྲ་ཅིག་ཆགས་སོང་ར། ཨ་ནི་ད་ང་ད་ལྟ་འདི་བཟོ་བསམ་སོང་། ག་ལོ་རེད། ད་ཅ་པན་ནས་ཅ་ལག་ག་རེ་ག་རེ་ཉོས་ཡོད་མེད་ད་ཧོལ་འདྲ་ཅིག་ཡོད་ཡ། ང་ཚོ་མི་ཅ་ལག་མང་ཆེ་ཉོས་དུས་ཙམ་པ་ཧོལ་བྱེད་ཡ། ད་ང་ཧོལ་འདྲ་ཅིག་བཟོ་བསམ་སོང་ར་ཡ། ཨ་ནི་ཧོ་དེ་གི་ད་ང་ཧོལ་འདི་ང་ཁྱེད་ཚོ་ལ་སྟོན་ཡིན་ར། ཞུ་མང་པོ་འདྲ་ད་ཉོས་མེད་ར་ཡ། ཡིན་ན་ད་ཏིས་ཉོས་ར། ནི་ང་འོ་དེ་ང་ངས་ཁྱེད་ཚོ་ལ་སྟོན་དགོས་བསམ་སོང་ར། ནི་ཁ་ཤས་ཁ་ཤས་ཅིག་ད་གོང་ཚད་ང་དྲན་གྱི་འདུག་ར་ཡ། ཁ་ཤས་ད་མཉམ་དུ་སྦྱར་ཡོད་ར། ཁ་ཤས་ད་མང་ཆེ་ད་ཅིག་ཤི་ན་ཚང་མ་མཉམ་དུ་བིལ་ཡོད་དུས་ཙམ་པ་ད་ང་ཧ་གོ་མེད་ར། འདི་ག་ཚང་མ་ཡ་ཇ་པ་ནིས་ཐོག་ནས་བྲིས་འདུག་ཡ། ང་ཞེ་དྲག་ཧ་གོ་མེད་ར། ད་ཡིན་ན་ང་ཡི་ཧ་གོ་ཡོད་དེ་ཚོ་ང་གི་གོང་ཚད་ལེགས་ལེགས་བྱེད་འོ་ར། ཨ་ནི་ཡ་ད་ང་ཡི་ཅ་ལག་སྟོན་འོ་ར་དང་པོ་ཉིད་ལ། ད་ང་ཇ་པན་ནས་ཅ་ལག་ཉོས་རྒྱུ་འདི་རེད། འདི་ཚོ་རེད་ར། དོ་ལོ་ཏིས་ཅིག་ཉོས་ཡིན། ཨ་ནི་ཅ་ལག་ཡིན་ནའི་མེག་ཨབ་སི་ཀིན་པྲོ་ཌག་འགྲོ། ད་ང་ཡི་ད་སྟོན་གི་སྟོན་གི་བྱེད་གོ། ད་ང་ཡི་ཅ་ལག་སྟོན་འོ་ར། ཅ་ལག་དང་པོ་ཉིད་ལ་ང་ཚོ་འདི་སྟོན་ར། ཁ་ས་ཕི་ནོ། ཕི་ནོ་ཨ་ཅི་ཧེར་མཱ་སི་ཡོད་ར། ཨ་ནི་ད་ལྟ་ཕི་ནོ་དེ་ད་དེང་སང་དེ་ཚང་མ་ཡག་པོ་བརྩིས་ད་ཡ། ཨ་ནི་མཉམ་དུ་ལ་ག་ལོ་རེད། དེ་ཧེར་མཱ་སི་དེ་གལ་སྲིད་སྐྲ་ཚོན་ཁྲ་བཏང་རྒྱུ་བཏང་ཚར་རྒྱུ་ད་ཡིན་དེ་ཡིན་ན་ཧེར་ཀ་ལར་དེ་ཡ་སྐྲ་ལ་ཡག་པོ་བྱིན་དེ་ད། ཨ་ནི་ད་འདི་ཚོ་ཞིག་ཨེ་འདི་ག་ལོར་ད་ཁྱད་ཆོས་མང་པོ་ར་ཞིག་འདུག་ར་ཡ། ཨ་ནི་འདི་སྔོན་མ་ཨ་ཉོ་རི་ཇ་པན་ལ་འཛུལ་དུས་ང་ལ་སི་རམ་ཅིག་ཁྱེར་ནས་སླེབས་ཟེར་ར་ཡ། འདི་ཕི་ནོ་ཧེར་སི་རམ་ད། འདི་འོ་དེ་ཡོད་སི་རམ་ཡ་ཡོད་ཡག་པོ་འདུག་ང་སྔོན་མ་ཐེངས་མ་གཅིག་བྱུགས་ནས་ཡོད་ཡག་པོ་འདུག་ར་ཡ། ཨ་ནི་འདི་དེ་ང་ཡི་ཉོས་ཡིན་པ་ཡ། ཨ་ནི་མཉམ་དུ་ལ་ཧེར་མཱ་སི་ཡག་པོ་ཡོད་ལ་ས། ཨ་ནི་ཧེར་མཱ་སི་གཉིས་ཉོས་འདུག་ཆུང་བ་ཅིག་དང་ཆེ་ཅིག་འདི་ད་རི་ཕིལ་ལ་ཅིག་ར། ད་ཆུང་བ་འདི་ད་ཨ་མ་ལགས་ལ་སྤྲད་ཡིན་ར། ཨ་ནི་ཨེ་འགྲོ་ཅིག་ཨ་མ་ལགས་ལ་སྤྲད་ཡིན་པ། ཨ་ནི་འདི་ཉོས་ཡིན། ཕི་ནོ་ཧེར་མཱ་སི་འདི་ཡག་པོ་དཔེ་ལེགས་འདུག་ར་ཡ། ད་ང་ད་བེད་སྤྱོད་བཏང་ནས་ལྟ་འོ་བསམ་སི་ར། ཨ་ནི་འོ་དེ་བྱས་ད་དེ་ལ་གོང་ཚད་ང་ད་ཧ་མ་སི་ར། ཡིན་ནའི་ཅ་ལག་ག་ལོ་རེད། ང་གི་ད་ལྟ་མེ་ག་ཌོན་ཁྱོ་ཅོ་ཏེ་རེ་ཁ་ད་ཅིག་འདུག་ད་ག་ད་མ་ད་འོ་དེ་ནས་ཉོས་ཡིན་པ་ཡ། ད་ཁ་ཤས་ལ་ན་ཕ་ཡི་ན་ཏིས་གོང་ཆེ་ཡོད་རེད་འགྲོ་ལེ་འདུག་ར། ཅ་ལག་ཨེ་འདི་གཞན་པ་ལོ་ཀལ་ཉོས་ས་ཨེ་འདི་ཡོད་རེད། ད་ཡིན་ནའི་ཕ་ཡི་ལ་ད་ཅ་ལག་སྣ་ཁ་ཚང་མ་འཛོམས་བསྡད་རྒྱུ་ཊའིབ་འགྲོ་ཞིག་འདུག་ར་ཡ། ཨ་ནི་འོ་དེ་ཡི་ད་ག་རེ་ནས་ཉོ་སྟབས་བདེ་བོ་འདུག་ཡ། ཨ་ནི་གོང་འདི་ཚོ་མང་ཆེ་ཡོད། རྒྱ་གར་ལས་ད་ཕ་ཡི་ལ་གོང་ཏིས་ཁེ་ཡ་ཆེ། མཉམ་དུ་ལ་ཅ་ལག་མང་ཆེ་ཁ་ཤས་ད་རྒྱ་གར་ལ་ཡོད་མ་ར་ཡ། ཨ་ནི་ཧོ་དེ་གི་མེ། ཧོ་དེ་གི་ཆེ། ཨ་ནི་དེ་ཨའི་ལེ་ཤེས་ཀར་ལར་ཆེ། ཨའི་ལེ་ཤེས་ཀར་ལར་དེ་མིང་དྲན་པ་ཆེ་ཞིག་ག་ཡིན་ན་ཅིག་ལ་སྟེ་ར། ད་ང་ད་ལྟ་ཕོན་ཐོས་ཨ་མེ་གཞན་པ་ང་ཡང་སི་ཀེན་ཕྱིན་ལས་ར་ཡ་ཊ་རན་སི་ལེཊ་ཕྱིན། དེ་ཨའི་ལེ་ཤེས་དེ་ཡག་པོ་ལ་ང་གྲོགས་མོ་ཡི་རི་ཀོ་མེན་ཌ་བྱེད་ཀྱི་རེད། ཨའི་ལེ་ཤེས་དེ་ང་ཚོ་ནམ་རྒྱུན་མིག་གི་དེ་ལེ་ཤེས་དེ་ཡོད་ཨིན་དེ། དེ་ནེ་ཅུ་ར་ལི་ཀར་ལ་ཡག་པོ་དེ་ལ་སི་ར་ཡ་ལང་གྱོ། ཨོ་དེ་དེ་ཉོས་ཡིན་པ། ཨ་ནི་ད་ད་ལྟ་ཕེ་ལ་ཨ་ནི་གར་ཁོ་ཚོ་ཨ་ངའི་ངའི་ཨ་ཅག་ཡི་ལ་ན་ཨེ་འདི་ཁོ་ཚོ་ད་ཅ་ལག་ཡོད། ཁྱོད་ཚོ་ངའི་བརྙན་ཐུང་ལ་མཐོང་གི་ཅ་ལག་ཞིབ་ཞིབ་ཨེ་འདི་མང་པོ་མིག་ནང་ན་ལྟ་ཡ་རེད། ཁོ་ཚོ་ཅ་ལག་ནི་མང་པོ་ཡིན་བསམ་པ་ཡ། ཨ་ནི་ཨེ་འདི་ད་ལྟ་ཅ་ལག་ཨེ་འདི་མང་ཆེ་ལ་ནམ་བར་ཝན་ལ་འཁྲིད་ཀྱི་འབྱོར་ཏེ་ནམ་བར་ཝན་ཚི་ད། ནམ་བར་ཝན་ལ་འཁྲིད་རྒྱུ་དེ་ཅ་ལག་དེ་ཚོ་ཁོ་ཚོ་ཡག་བརྩི་རེད་ལ་སི་ཡ། ཡ་དེ་ཚོ་ད་དེ་ཅིག་ཡག་ཊེན་ཌི་འགྲོ་ཡོད་ན་གང་ཡག་བརྩི་རེད་ལ་སི་ར། ད་མིག་པུ་མིག་པུ་བྲལ་ལ་ཡ། མ་སི་ཀ་ར་གི་བྱས་ཅིག་ཉོས་ཡིན་པ། ང་ར་ལ་ཉོས་ཡིན། ཨ་མ་ལ་ལ་ཉོས་ཡིན་ར། ཨ་ནི་ངས་ཡ་དེར་ཁ་ཤས་རིལ་སི་དེ་མང་པོ་མཐོང་གི་འདུག་ཡ། ང་གི་ཡ་ཨའི་ལེ་ཤེས་དེ་ང་ཚོ་མེག་ཨབ་བསུབ་དུས་ཙམ་པ་ཡ་མ་སི་ཀ་ར་དེ་དེ་སྐ་ལ་ཁག་པོ་འདུག་མཁྲེགས་པོ་བྱས་ཡོད། མཚམས་མཚམས་ཅ་སིང་པོ་འདུག་ཡ། མ་མིག་པུ་གོ་མང་པོ་བྱས་ད། འདི་ཡ་མ་སི་ཀ་ར་རི་མུ་ཝར་ཅིག་འདུག་ར། ད་ག་འདི་འགྲུལ་མེད་ཧ་མ་སི་ད་ཡ་རི་བིའུ་དེ་ཡག་པོ་འགྲོ་སྤྲད་འདུག་ར། འོ་དེ་ཉོས་ཡིན་པ་ཡ། ཅ་ལག་རེ་རེ་ཉོས་ཏོ་བྱས་ཅི། ཨ་ནི་དེ་ནས་ད་ག་ལོ་ར། ཕེ་སི་མི་སི་ཊི། ཕེ་སི་མི་སི་ཊི་ད་ཡ། ཕེ་སི་མི་སི་ཊི་ཕེ་ལ་རྒྱག་ས་དུ་ད་ག་རེ་ཉོ་མེད་མགོ་འོར་ཚུད་མི་འདུག་ར་ཡ། ཏྲེ་ཏྲེ་ར་ཅིག་འདུག་ཨ་ནི་ད་ཕེ་སི་མི་སི་ཊི་ཡང་འདྲ་མི་འདྲ། ད་ལྟ་འདི་ངས་ཞིག་ཀོ་སེ་ལས་དེ་ཡིན་ཟེར་ཡ། ཕེ་སི་མི་སི་ཊི་འདི་ཨ་ཉི་ཀྲི་གི་ཡག་པོ་ལ་ཟེར་ཡ་ཡ། ད་ང་ད་ཡ་ང་ར་ད་ཨིན་དེ་ག་ལ་ཁེ་ཁུ་ཅིག་ཨའི་ཌི་ཡ་མེད་ད་ར་ཞེ་དྲག་ཧ་གོ་མེད་ར། ཡིན་ན་ངའི་ཨ་ཅག་གི་ཡག་པོ་ལ་ཟེར་ཡ་ཀོ་སེ་ཡ་ཅིག་དེ། ང་ཡི་འོ་དེ་ཉོས་ཡིན་པ་ཡ། ད་ཁོ་ཚོ་ཡག་པོ་ཡོད་ལ་ཡོད་དེ་ད་སུ་ཉོས་ཀྱང་ཉོས་ཀྱང་ཕྱིན་པ། འོ་དེ་བྱས་ས་ཨ་འདི། ཏན་ཏན་ཏྲིར་ཏྲིར་ཉོས་ཡིན་ལེ། ང་དེ་ག་ནས་ཀུ་ཤན་ཕའུན་ཌེ་ཤན་ཅིག་བྱུག་ཡོད་དེ་ར། ད་ང་མགོ་ཚོས་མི་འདུག་དེ་ཡ་ག་འདྲ་མེད། ད་དེ་ངས་ཅིག་མིང་དེ་དྲན་པ་ཅིག་ག་རེ་མེད་ཡ། ཨ་ཉི་སྒྲོལ་མོ་ར་བྱུག་ཡོད་དོ་ཡ། མོ་ར་འདི་བྱུག་ཡོད་ལ་ད་ང་གཉིས་ཤམ་ཏོ་དེ་འདྲ་བོ་ཡོད་ར་ཡ། འདི་ཡིན་གྱི་རེད་ས་ཡ། ང་འདི་ཉོས་ཡིན་པ། འདི་ག་ལ་ཏིར་ཏིར་འདུག་གོང་དེ་དང་ངས་ཀམ་པེར་བྱེད་དུས་རྒྱ་གར་ལ་གོང་ཞུ་ཞུ་ཁྱད་པར་མི་འདུག་ར། ཏེས་ཅིག་ཡས་མ་སྤྲོ། ད་དུང་གཅིག་ན་ཏིར་ཏིར་ཇ་པན་ལ་ཏེས་ཅིག་གོང་ཆེ་འདུག་བསམ་ས་ར། ཡིན་ན་ཡང་ཁ་ལོ་ང་ཚོ་རྒྱ་གར་ལ་ད་དམར་པོ་མ་འདུག་ར། ཡིན་མིན་ད་ཡ། ཨ་ནི་ད་ཇ་པན་ལ་ད་ཡ་ཚོན་ཁྲ་འདྲ་མི་འདྲ་འདུག་དམར་པོ་འདུག་སིལ་ཝར་འདུག་ཨ་ནི་ཁ་རེ་ཡེ་ལོ་རོ་ཅིག་འདུག་ཨ་ནི་ཡང་ནག་པོ་འདུག་ཚོན་ཁྲ་ད་རྒྱག་ཚོད་འདུག་བོད་ལ་ཇ་པན་ལ་ཡ། ཨ་ནི་འོ་དེ་གི་ཁ་ལོ་རེ་ང་ད་སོ་སོ་ལ་ཡང་ད་ག་ཅིག་ཁ་ལོ་ཊ་རའི་བྱེད་ཅིག་ཉོས་མ་ཡག་པོ་འདུག་ན་ཡང་རྗེས་མ་དགོན་ཇ་པན་འགྲོ་ཞིག་རྩི་བ་ཞིག་ཨ་ནི་ད་ག་ག་ཡ་ཆེ་ཞིག་ད་ཆུང་བ་ཞིག་ཉོས་ར་ཡ། ཁ་ལན་ཆུང་བ་དེ་ཡ་དེ་སྤ་ཡི་ན་བེག་ན་ཡ་མ་ཁྱི་ད་འདུག་ད་ངས་ཆུང་བ་དེ་ག་ཤར། ཆུང་བ་གཉིས་མི་འདུག་ཆུང་བ་དེ་ངས་ཅན་གཏོང་ར་ར་ཡི་ར། ཨ་ནི་དེ་ཧེར་སི་པི་རེ། དེ་ཧེར་སི་པི་རེ་དེ་ང་གི་ཡ་ཉི་མ་ཁ་ལོ་རེ་དེ་ལ་མཐོང་སོང་ཡང་། ཡ་རིལ་སི་ཅིག་ན་མཐོང་སོང་། རིལ་སི་རེ་ཡུ་ཊུབ་རེ་ཅིག་ན་མཐོང་སོང་ར་ཡ། ད་ང་ཚོ་དམིགས་བསལ་ད་ནམ་རྒྱུན་ད་ཅི་ད་ཧེར་སི་ཊའིལ་སོ་སོ་བྱ་དུས་ཙམ་སི་པི་རེ་གཏོར་གི་ར། ཁོང་ཚོ་གི་ད་ཇ་པན་ད་དེ་བ་མང་ཆེ་ཁོང་ཚོ་གི་ཡ་སྐྲ་བེང་གོ་བཞག་ཡོད་དོ་ཡ། བེང་གོ་བཞག་ཡིན་མང་པོ་ཡོད་དུས་ནི་བེང་གོ་རླུང་བུ་རྒྱབ་ཡ་མ་ཡ་བྱེད་དུས་བེང་གོ་ཡོད་ཕིར་གི་དོ། འདི་ཁོ་ཚོ་བེང་གོ་ལ་གཏོར་གི་འདུག་དེ་ར། འདི་ཡོད་ཡག་པོ་འདི་འདུག་འགྲོ་ཨེ་འགྲོ་དཔེ་མང་པོ་ལེགས་ཁོང་ཚོ་ཡོད་ར། རི་བིའུ་ཡག་པོ་བྲིས་འདུག་ར་ཡ། ཨ་ནི་འོ་དེ་གི་ད་ང་ཡང་ཊ་རའི་བྱས་བྱས་དེ་ཉོས་ཡིན་པ་ཡ། ང་བེང་གོ་བཞག་ངས་བྲིས་ཡོད་དེ་ར་ཡ། ཨ་ནི་ད་ཡང་མགོ་མ་ཚོས་བྱས་ཡང་བེང་གོ་ཡག་པོ་འདི་མི་ནང་ཙ་མཐུག་པོ་ར། ད་ག་ན་མ་ད་ཧ་མ་ས་མཉམ་དུ་སོ་སོ་སོ་ཡང་སྐྲ་ཀ་ལི་རུ་སུ་ར། ང་ཡི་དེ་ཆུང་བ་ཞིག་ཉོས་ཡིན་པ་ཁ་ལ་ན། ཆུང་བ་དེ་ཡང་ད་སྤ་ཡི་ནང་ཁྱེར་ནས་འགྲོ་ཡ་ཅིག་མེད་ཅིག་ལང་ཀ་ལ་ཏིས་ཏིས་ཙུ་མ་ཙུ་མ་འགྲོ་ཅིག་ཡ། ཨ་ནི་ཆེ་ཅིག་ཉོས་ཡིན་པ། ཧེར་སི་པི་རེ་ཆ་ས། ཨ་ནི་འདི་ད་ལྟ་འདི་ཅི་ད། ད་ལྟ་ཧ་གོ་ཡོད་ཀྱི་རེད། ད་ང་ད་ཤི་ར་ཡག་པོ་ཧ་གོ་མེད། ད་དེ་ཡང་ང་ཡི་གྲོགས་མོ་ཨ་ཆུ་ཉི་ལས་རོ་དེ་རི་ཀ་མེན་བྱེད་ཀྱི་རེད། ད་ལྟ་ཧ་ནི་ཡེ་ཅི་འདུག་ར། ཁོང་ཚོ་ཕ་ཡུལ་ལ་དེ་ནམ་བར་ཝན་ལ་ཁྲིད་ད། ད་ནམ་བར་ཝན་ལ་བརྩིས་ན་ཡོད་ཡག་པོ་བརྩི་སྐོར་ལ། ཧ་ནི་ཡེ་ཅི་ཨེན་ད་མང་པོ་ད། ཧ་ནི་ཡེ་ཅི་ཤམ་པུ་ཀོན་ཌི་ཤ་ནར་ཧེར་མ་སི་ཨ་ནི་ཨོ་ཡལ་ཡོད་མང་པོ་འདུག་ད་ར། ད་ག་རེ་ཡོང་ད་གཞན་པ་དེ་ཚོ་ཡོད་འཇུག་གོ་ཆེན་པོ་འདུག་ཨ་ནི་ཨོ་ཡལ་དེ་ཡག་པོ་རེད་ལ་ཟེར་ཡ། ད་དེ་སི་རམ་འགྲོ་ཡིན་ས་རེད་ཡ། ཨ་ནི་ཁ་ལོར། འོ་དེ་ཡག་པོ་རེད་ལ་ཟེར་ར་ཡ། ང་ཡི་འོ་དེ་ཉོས་ཡིན་པ། འདི་དེ་རྒྱ་གར་ལ་ཏིས་གོང་ཆེན་པོ་འདུག་ར་ཡ། འདི་ཡིན་ན་ཡ་ཡ་ད་འདི་རྒྱ་གར་ལ་ཕལ་ཆེར་མེད་པ་འགྲོ། ད་ང་ནོར་ཡིན་མེད་ང་ཧ་མ་སི་ད་ར་ཡ། ང་ཡི་ཚེ་དུས་བསམ་པ་ད་འདི་རྒྱ་གར་ལ་ཐོན་གྱི་མི་འདུག་ར། འདི་ཨོ་ཡལ་འགྲོ་ད་ཉོས་ཡིན་པ། ད་ཊ་རའི་བྱས་བྱེད་དོ། དེ་ཚོ་མ་འདྲ་མ་འདྲ་ཉོས་ཡིན་པ། ཨོ་ཧ་ནི། འདི་ན་ཁོ་རང་ཚོ་ཡང་ཁྱད་ཆོས་མ་འདྲ་མ་འདྲ་འདུག་ཚོན་ཁྲ་ལ་ཡོད། ད་ནི་པིང་ཡིན་ན་མལ་ཊི་མོའི་སི་རིཆ་ཨོ་ཡལ་འགྲོ་ད། ཨ་ནི་ཧ་ནི་ཡིན་ན་ཡང་ག་རེ་འདུག་ཨེག་སི་ཊ་ར་ཌིབ་མོའི་སི་ཨོ་ཡལ་འགྲོ་ད། ཨ་ནི་ཡང་འདི་པིང་ལའིཊ་འདི་མལ་ཊི་མོའི་སི་རི་པེར་ཨོ་ཡལ་འགྲོ་འདི་མེ། ཁོ་རང་ཚོ་ཡང་ཁྱད་ཆོས་ཁ་ལོར་འདུག་ར་ཡང་། ཨ་ནི་དེ་ད་དེ་འདི་ཅ་ལག་ཅོག་སུ་ཞུ་ནས་ཡོད་ཁ། ད་ནི་ང་གཅིག་མ་མཐོང་ང་མི་འདུག་ད་འདི་ལ་ཡ། འདི་དེ། འདི་ཡ་ཡོད་ཅོག་སུ་ཁ་ཅི་ར། ང་ཡི་འདི་ཅ་ལག་ཉོས་དེ་འདི་ར་ཡ། ཕེ་ལ་ཁ་ས་ཀི་མི་ཤི་ལ་སི་ཏྲོ། ཨེ་འདི་མང་པོ་ཅང་དུ་ཐ་ཐ་ལ་ཨེ་མང་པོ་ཀོ་སོ། ཁ་ཆེ་སམ་སང་ཡིན་ལ་མ་འདི་ཁ་ཆེ་དུ་རེད་ལན་པ་ཡ། ད་ཁ་ད་ལོ་ཡ་རྒྱབ་དེ་ཁྲིད་མི་འདུག་ད་རི་མོ་མཐོང་ནས་དེ་ས་གོ་སི་ད་ར། ཡིན་ན་ཡང་སྐད་ཆེན་པ་ཡག་པོ་འདུག་མོ་ཡག་པོ་འདུག་འགྲོ་ལ་སི་ཡ་ཡ། འོ་དེ་ང་ཡི་ཉོས་པ་ཡ། དེ་ཨིན་དེ་སེ་ཤི་ནང་ཆུན་ཆུན་ཆུན་དུ་ཨེལ་ཀོ་ཧོལ་སེབ་འགྲོ་ཡ། དེ་ཅིག་ཁ་ལོར། ཡང་ཡ་མ་བེག་ད་ཨིན་དེ་ནང་ཁྱི་ཐབ་དེའུ་ད་ཡ། དེ་ཁ་ཤས་ཡང་ད་དཔེར་ན་ང་འགྲོ་ཡིན་ན་ཡང་ང་ཁ་ལག་ད་དེ་ཚོ་དེ་དོ་ལོ་ལ་སི་པིལ་བྱེད་དགོས་ཡོད་ར། འོ་དེ་གི་འདི་ཉོས་པ་ཡ། འོ་དེ་ཆེ། ཅ་ལག་ཧོལ་ཅ་ལག་མང་པོ་ཡོད་ས་ཅ་ལག་ཅ། ཨ་ནི་འདི་ག་ས་ག་ཚོ་ཡ་འདི་སྐད་གྲགས་ཆེན་པོ་འགྲོ་ས་ཡ་ག་ས། ཀི་ན་རའི་སི་མ་སི་ལབ་དེ། འདི་ཅི་ཡ་ཡ་འདི་ཚེ་ཡིན་པ་ཁ་ལོ་རེ། ཨེ་འདི་ཁོ་ཚོ་གཞན་པ་སི་ཀུའི་ཛི་ཕོམ་ན་ཅིག་ཡོད་གི་ཞུ་ར། ཨེ་འདི་རང་ཕོམ་ན་ཡོད་གི་ཞུ་ད་ར་ཡ། འོ་དེ་ཡག་རེད་ལ་ས་ཡ། འོ་དེ་ཚེ་འོ་དེ་ཅེ་ར་མ་སོ་འོ་དེ་མི་འདུག་ར་ཡ། ཨེ་འདི་རང་མ་འདུག་མི་འདུག་མེ། འོ་དེ་ངས་བཤད་ཡིན་པ་ཡ། ད་འདི་ཡང་ཡོད་ཅིག་ཁ་ལོར་ཚང་མ་གི་དཔེ་ཡག་པོ་འདུག་ཅིག་གདོང་པ་དཔེ་འདི་གཙང་མ་ཆགས་ཀྱི་འདུག་ཅིག་མང་པོ་འདྲ་ཞིག་ལས་ད། ད་འོ་དེ་ལ་ལྟ་ནས་ཉོས་རྒྱུ་རེད་ཡ་ཡ། འོ་དེ་ཆ་ས། ཨ་ནི། ཀིཊ་ཀེཊ་ལྟ་ད་ཡིན་ཤི། ཀིཊ་ཀེཊ་ག་འདི་སྙིང་རྗེ་མོ་འདུག་ཀིཊ་ཀེཊ་ཅོག་ལེཊ་ལྟ་ད། ཀིཊ་ཀེཊ་སི་ཊོ་བེ་རི། ནམ་རྒྱུན་སུ་རྒྱ་གར་ལ་ཀིཊ་ཀེཊ་རྐང་གཅིག་མ་མཐོང་མྱོང་མེད་ཨ། ཀིཊ་ཀེཊ་སི་ཊོ་བེ་རི་བྱས། ཨ་ནི་ཀིཊ་ཀེཊ་སི་ཊོ་བེ་རི་ཅོག་ལེཊ་བྱས། ཀིར་ཀེཊ་མ་ཆ། ད་ཀིར་ཀེཊ་འདི་ཚོ་ང་སྔོན་མ་བེང་ཀོག་ལ་འགྲོ་དུས་ཙམ་པ་ལ་ཡི་བེང་ཀོག་ལ་འདུག་ར། ཨ་ནི་ཇ་པན་ལ་ལྟོ་ཡོད་ཝེ་རའི་ཊི་ཨ་ནི་མང་པོ་འདུག་ཨ་ནི་མང་པོ་ད་ང་ཅ་ལག་བེག་མང་པོ་འཁྱེར་ཡོད་མ་ར། ཉི་མ་བཞི་གཅིག་པུ་རིང་ལ་ཡོད་དུས་ཙམ་པ་ད་མང་པོ་མང་པོ་བི་ཉོ་ཡ་མི་འདུག་ཡ། ཡ་ད་ཚང་མ་ལྟ་བ་ར། བ་ཇར་ད་ཚང་མ་ལྟ་བ་ར། ཨ་ནི་ཡིན་ན་ད་ཏིས་ཏིས་ཉོས་པ་ཡ། རྗེས་མ་ནེག་སི་ཊའིམ་ཇ་པན་ལ་སླེབས་མ་ར་ན་ག་ར་གོ་ར་ཡ། ཨ་ནི་འོ་དེ་གི་སོ་སོ་སོ་ཉོས་ནི་ཉོས་ཤ་ཡ་ཤ། ཨ་ནི་ད་འོ་འདི། འདི་ཤ་ད་འདི་Natural Aqua Gel ལབ་འདི་ཀི་ལིན་སིང་ཆེད་དུ་ཡིན་བསམ་སི་ཡ། ཡ་ཨིན་དེ་ཁ་ལོར་པོར་སི་ད་འདི་ཚོ་ད་ཁ་ཅིག་ད་ཅིག་རེད་ཡ། ད་ཨ་ངེ་རེ་ཅིག་ལན་ལ་ད་ང་དྲན་པ་ཅིག་འོ་འདི་ཡག་པོ་བེད་ཉི་མ་ཨ་ངེ་རེ་ཁྱི་ལེ་ས་མ་ང་ཡི་བེད་སྤྱོད་བཏང་ཡིན་པ་ཡ། འདི་ཡག་པོ་བེད་འདུག་ཡ། འདི་ཉོས་ཡིན་པ་ཡ། དེལ་ད་ནམ་བར་ཝན་ད་ཁྲིད་མི་འདུག་ར་ཡ། ཡིན་ན་ཡང་འདི་ཡག་པོ་བེད་འདུག་འོ་དེ་ཆ་ས། ཨ་ནི་དང་པོ་ངས་མགྲོན་གྱི་ཆེད་ཨ་ཅེ་ཏི་པུ་ར་སྟོན་འོ་ར། ཨ་ནི་དེ་ནས་མ་ཆ་ལ་ཏེ་ཇ་པན་ན་མ་ཆ་སྐད་གྲགས་ཆེན་པོ་ཡ། ད་ཇ་པན་ང་ཡ་མ་ཆ་ད་བཏུང་ང་ར་མ་སི་ད་ར་ཡ། ང་གི་ཚེ་སྐྱོ་མ་ཆ་ཅིག་ཡོད་ར། འོ་དེ་ར་མ་སི་ར་ཡ། ཡིན་ན་ཡང་ཁ་ལོར་ད། དེ་མ་ཆ་དེ་ནི་ཉོས་ཡིན་པ། ཨ་ནི་ཁ་ས་དེ་གི་རིན་ཊི་དེ་ཡ་ཅི་དེ་དེ་ང་ཁ་ས་ཉི་མ་ཨ་ཉུ་རི་ཁི་ལེ་དེ་ཨ་ཆུང་ངི་ད་ང་ཡི་རོགས་པ་ཁོང་ཚོ་ཞིམ་པོ་བྱུང་འདུག་ར་ཡ། འོ་དེ་ཉོས་ཡིན་པ། མ་ཆ་ད་དེ་དེ་ཨོ་སི་ཉོས་ཡིན་བསམ། ཨ་ནི་དེ་ཨའི་ལའི་ནར། ད་ང་ཨའི་ལའི་ནར་བྱོས་དགོས་ར་ཡ། ནི་ད་ཁོང་ཚོ་སྐད་ཆེན་པ་ཨའི་ལའི་ནར་ག་འདི་ཡག་པོ་འདུག་ལས་ཀ་བྱེད་མཁན་དེ་ཚོ་འདི་ཡག་པོ་ཨའི་ལའི་ནར་ཡག་པོ་འདུག་འགྲོ་ལ་ས་ཡ། ཨའི་ལའི་ནར་ཉོས་ཡིན་པ་ཡ། ཨའི་ལའི་ནར་བྱས། ཨ་ནི་ད་གི་ཧོལ་མགྱོགས་པོ་བཟོ་ཡིན་ཟེར་ད། ཨ་འདི་མེན་མེན་མེན། བའི་ཝེ་ར་ཇི་ད་ང་སན་སི་ཀྲིན་ཡ་ཡ་ཁ་ལོར། ནམ་རྒྱུན་ནིའུ་ཊྲི་ཇི་ན་རང་བྱུག་དེ་ཡོད་ད་ར་ཡ། ཁོང་ཚོ་ཕ་གི་སན་སི་ཀྲིན་ཡག་པོ་རེད་ད་ཡ། ད་སན་སི་ཀྲིན་ག་འདི་ཡག་པོ་མེད་ཧ་མ་སི་ད་ར་ཡ། ཡིན་ན་ཡང་ཁ་ལོར་བའི་ཝེ་ར་དེ་བི་ཡག་པོ་རེད་འགྲོ་ལེ་ད་ར། བའི་ཝེ་ར་ཇི་ཉོས་ཡིན་པ། ང་རྗེན་བའི་ཝེ་ར་ད་ཕ་གི་རང་ལ་བྱུག་ཡིན་ར། ད་ཧ་མ་སོ་སོ་སྣོང་ཡིན་སེམས་པ་སོ་སོ་ཁ་ལོར་ད། སེམས་པ་གི་ཡིན་ག་རེ་ཡིན་ཧ་མ་སི་ར། ང་བྱུག་ཡིན་ད་ར་བའི་ཝེ་ར་དེ་ཤམ་ཏོ་འཇམ་པོ་འགྲོ་ཆ་ས་ཧ་མ་སི་ད། ཉི་མ་ཡིན་དེ་མགྱོགས་པོ་ནང་ད་ཆ་ཡིན་མ་ར་ཡིན་ན་ཧ་མ་སི། དེའུ་དུ་ར་དེ་ག་ལ་ང་གདོང་པ་ཌྲའི་ཡོད་དེ་དེ་དེ་ཅིག་ཨིན་དེ་མོའི་སི་ཡོད་རེད་འགྲོ་ཨིན་དེ་ལ་སི་ར། ཨ་ནི་སི་པི་རེ། ག་ལ་ན་སམ་མར་ལ་ཡ་ང་ཚོ་ཆུ་རྒྱག་ག་འགྲོ་འགྲོ་འགྲོ་བྱེད་དེ་ཡ་གཟུགས་པོ་དེ་བ་ལ་སི་པི་རེ་འགྲོ་དེ་བྱེད་ན་ཡག་པོ་ད་ཡ། ཨོ་དེ་བའི་ཝེ་ར་ཅིག་ད་ང་སན་སི་ཀྲིན་ཅིག་སི་པི་རེ་ད་དེ་ཚོ་ཉོས་ཡིན་པ། ཕེ་ལ་ཏིས་ཁ་ལོར་གོང་ཁེ་འགྲོ་ཡོད་ས་རེད་ཡ། ཡ་ཧམ་སི་ཏིས་གོང་ཁེ་ཡོད་ས་རེད་ཡ། ད་སན་སི་ཀྲིན་ལ་བེད་སྤྱོད་མང་པོ་བཏང་གི་ར་ཡ། ང་རྒྱག་སེ་ཉོས་ཡིན་པ་ཡ། སན་སི་ཀྲིན་འདི་ཚོན་ཁྲ་བའི་སྙིང་རྗེ་བྲལ་ར། ད་གདོང་པ་ད་ང་ཡག་ཡག་པོ་འཁྲུད་དུ་ཡོད་ཡ། སན་སི་ཀྲིན་མ་གདོང་པ་ཡག་པོ་འཁྲུད། འདི་ཤོ་དེ་གི་ཡ། ཨ་ནི་གཞན་པ་དེ་ངས་ཀྲིར་ཀྲིར་ཆུང་བ་འདི་བླངས་ཡིན་ཟེར་ད། ཆེ་འདི་ཆེ་ར་ཡ། ཆུང་བ་འདི་བླངས་ཡིན་ཟེར་ད། ཨ་ནི་ང་འདི་གཅིག་ཉོས་ཡིན་པ། འདི་གཅིག་ད་ད་ཉོས་ཁ་ཅིག་ལ་ད། ང་ཡི་ད་ལྟ་ང་ཡི་མཉམ་དུ་ལ་ལོག་ར། ང་ཡི་ད་ལྟ་འདི་ཚོང་ཁང་ཡོད་ས་ཅིག་ཡོད། ད་ལྟ་མེ་ག་ཌོན་ཁ་ཅིག་པེན་གུན་ཊའིབ་རུ་ཞིག་ཡོད་ཅུར་ཡ། འོ་དེ་ལ་ཉོ་ག་འགྲོ་དུས་ཙམ་པ་ལ་ཡ་ཡ། ཨ་ནི་ག་ལོག་རེད། སོ་སོ་པཱས་པོར་གཏོང་ལ་གང་ཐོག་ས་དེ་ལ་ཊེག་སི་ཕི་རི་ཀའུན་ཊར་ཡོད་རེད་ཡ། བང་བྲིས་ནས་འགྲོ་བྱས་ནི་ཕེ་ལ་10་ཕྱེད་ཆ་བཏང་གི་རེད་ཡ། ཨ་ནི་ཧོ་དེ་མཉམ་དུ་ལ་ང་གི་ཀུ་པོན་ཅིག་སྤྲད་འོ་ར། ཨ་ནི་ཁོ་ཚོ་ཡི་ཌོན་ཨ་ཅེ་འོ་དེ་ཌོན་ཁུ་ཅེ་ཏེ་ལ་དེ་ཝེབ་སའིཊ་ད་ངས་ད་དེ་ཟུར་ལ་མཉམ་དུ་ལ་བཞག་འོ་ར། ཧོ་དེ་ཝེབ་སའིཊ་དེ་ལ་འགྲོ་ར། སྒང་ལ་ཕེ་ལ་ཡ་ནི་ཡང་ཀུ་པོན་ཅིག་ཡོད། ཀུ་པོན་དེ་ནང་ལོགས་ལ་གལ་སྲིད་སྒོར་མོ་10000་ནས་20་བར་རོ་འགྲོ་ཅིག་ལ་ཡིན་ན་ཡ་ཡ་5%་ཌི་སི་ཀའུན་ཊི་རག་གི་རེད། འོ་དེ་ཀུ་པོན་དེ་ཁོ་ཚོ་ལ་སྟོན་འོ་ར་ད། ཨ་ནི་30000་ནས་ཡར་ད་བི་ན་7%་ཌི་སི་ཀའུན་ཊི་རག་གི་རེད། ཡིན་ན་འདི་ཡང་ཐེངས་མ་གཅིག་མ་བེད་སྤྱོད་བཏང་ཆོག་མ་རེད་ད་ཡ། ཡང་མང་ཆེ་ཧ་གོ་གི་མི་འདུག་ཡ། ང་དེ་ངས་བང་བྲིས་དེ་དུས་ཇ་པན་ནིས་མི་གཅིག་ཡ་ངའི་དུས་ཨིན་ཇི་ཁྱོ་ག་སྐྱེ་དམན་ཞིག་ལ་ལབ་བསྡད་འདུག་ད་ར། ང་ཉན་བསྡད་པ་ང་ཡི་མགྱོགས་མགྱོགས་ཕྱིན་པ་ཡ། ཨ་ནི་ཌི་སི་ཀའུན་ཊི་ད་ཏིས་ར་ན་བི་ཌི་སི་ཀའུན་ཊི་ཡག་པོ་རག་ར། ག་ལ་ན་ཕེ་ལ་ང་ཚོ་ཅ་ལག་དཔེ་མང་པོ་ཉོ་དུས་ཙམ་པ་ལ་ཌི་སི་ཀའུན་ཊི་ཆུང་ཆུང་ཅིག་བི་ཨོ་ཆེན་པོ་འགྲོ་ཆ་ཡི་ད་ཡ། འདི་ག་ལ་10%་སོ་སོ་ཡི་འདི་ཡོད་རེད་ད། 15་ཡ་17་འགྲོ་ཅིག་ཌི་སི་ཀའུན་ཊི་ཊོ་ཊལ་ཆགས་དུས་ཙམ་པ་ལ་ཡག་པོ་རག་ཡ། འོ་དེ་བྱས་ཙང་ཕེ་ལ་སོ་སོ་པཱས་པོར་སྟོན་འོ་ར། ཨ་ནི་ཕེ་ལ་སོ་སོ་ཀཱཌ་ག་རེ་སྟོན་ན་ཡ་ད་ཀི་རེ་ཌིཊ་ཀཱཌ་སྟོན་ན་རེད། ཌེ་བིཊ་ཀཱཌ་སྟོན་ན་རེད། ཀཱཌ་དེ་དང་སོ་སོ་པཱས་པོར་མིང་ཡ་ཡ་མེཆ་ཆགས་འོ། ང་འདི་ངོས་དེ་ལ་ཡ་ཐེངས་མ་དང་པོ་ཕེ་ཉོ་ག་འགྲོ་དུས་ཙམ་པ་ལ་ངའི་པཱ་ལགས་ཀྱིས་ཀཱཌ་སྤྲད་དུས་ཙམ་པ་ལ་ཁོ་ཚོས་མིག་ཡག་པོ་ལྟ་མ་སོང་ར། ལམ་སང་འདི་ཕྱིས་ས། ནེག་སི་ཉི་མ་ལ་སི་དེ་ལ་ང་ཅ་ལག་པུ་ར་ཉོས་ཚར་རྗེས་ཕར་འགྲོ་དུས་ཙམ་པ་ལ་ཡ་སྐྱེ་དམན་དེ་གིས་ཀཱཌ་མིག་ལྟ་ཡ་བརྗོད་ཡ། ཀཱཌ་འདི་འགྲོ་གི་མ་རེད་ལབ་སོང་། ངས་ཨ་ལམ་ཨེ་འདི་ག་འདི་ག་ཅི་ནས་ལབ་མ་ང་མདང་དགོང་རང་ལས་ཡིན་ཉོས་ཡིན་ནི་ང་ལ་ནི་ཨེ་འདི་མིས་ཁས་ལབ་མ་སོང་ལབ་པ། ཨ་ནི་ཁོ་ཚོ་ཧ་གོ་གི་མ་རེད་འགྲོ་ལ་མདུན་ལ་བོར་བྲིས་བྱས་ཨེ་འདི་ང་ལ་སྟོན་ས་ར། དེ་ལ་སྐྱེ་ག་ལོག་རེད། པཱས་པོར་ ད་ནི་འདི་ཀཱརཌ་ཌེ་བིཊ་ཀཱརཌ་ཡིན་ན་ཀི་རེ་ཌིཊ་ཀཱརཌ་ཡིན་ན་ཡ་མིང་གཅིག་པ་དགོས་རེད་ལབ་ཞོ། ཨ་མ་ང་ད་མགོ་སྐོར་ན་སུ་ཡ་ཡ་ཨ་ནི་འདི་ག་ལ། ག་ལ་ངས་ཅི་ནི་ཡ་ཡ་ཌེ་བིཊ་ཀཱརཌ་ག་ལ་ཨིན་ཊར་ནེ་ཤ་ནལ་ཊ་རན་སེག་ཤན་ཡ་ཨོན་ཡོད་མ་རེད་ཡ་ཡ། ཨ་ནི་ད་ཨོན་བྱེད་མ་ཐུབ་ཡ་ཡ་མ་འགྲོ། ད་ཁོང་ལ་ཡ་ད་ཀེ་ཤི་སྤྲད་རེད་ས་ཡ། ད་ཕ་ཀེ་ཤི་སྟོན་ག་འགྲོ་ཡང་ཀེ་ཤི་མ་ཡོང་། ཨ་ནི་ཀི་རེ་ཌིཊ་ཀཱརཌ་ནས་ཀེ་ཤི་སྟོན་དེ་དཔེ་ཅ་སང་པོ་ད་ད་ལེགས་ཅ་སང་པོ་ལ་ད་སྟོན་ན་ཡ་ཡ་ད་འདི་ཡོད། འུ་ཐུག་ན་ད་མ་སྟོན་འགྲོ་འདི་ལེགས་ད་ཡ། ཨ་ནི་ད་ཕ་ཆི་ཨ་ནི་ཡང་ངས་ཅི་ཨེབ་འདི་ཡ་ཡ་ཌི་ལིཊ་བྱེད་འགོ་ནས་ཌའུན་ལོཌ་བྱེད་ཊ་རའི་བྱེད་ཡང་ཌའུན་ལོཌ་བྱ་མ་ཐུབ། ད་ཡོད་ཉང་ས་པ་ལ་ཡ་བེང་ལ་ཡ་མ་འདི་བྱེད་མང་པོ་བྱེད། ཨ་ནི་རྗེས་ནས་ཆུ་ཚོད་2་དང་འོ་དེ་ག་རང་ལ་ཁར་ཟེར་ནས་བྱེད་ནས་ཡོད། ད་ཁ་ཆེ་ཨ་ནི་རྗེས་ལ་སི་ལ་ཝེབ་སའིཊ་བརྒྱུད་ནས་ང་ཅི་ད་ཐེབས་ཆག་ཅིག་ཨིན་ཊར་ནེ་ཤ་ནལ་ཊ་རན་སེག་ཤན་ཨོན་ཆགས་སི་ཡོད་ཡ། འོ་དེ་གི་ང་པེ་མེན་ཊི་བྱེད་པ། གཞན་པ་ད་ང་ཉང་སོང་ས་ཅ་ལག་པོ་རུ་ཉོས་ཚར་ད་ག་ཅི་གོར་བསམ་ཡ་ཞུ་ཡ་ཡ། འོ་དེ་ཁྱེད་རང་ཚོ་ད་ལེག་གི་སིན་གེ་ཇ་པན་འགྲོ་ན་ཡ་ཡ། འོ་དེ་མིག་ཡག་ཡིན་གྱི་མི་ཞག་པོ་ཞིག་ལྟ་རུ་བྱེད་ལ་ཡ། ད་གཞན་པ་ཀེ་ཤི་རང་སྤྲད་ཤན་འགྲིག་གོ་རེད། ཨ་ནི་ཡིན་ན་ཀེ་ཤི་སྟོན་དུས་ཙམ་པ་ལ་ད་བྱུང་ན་སེ་ཝན་ཨི་ལེ་ཝན་ད་ག་ག་ས་ལ་ཡོད་རེད་ཡ། ཨོལ་མོ་སི་ད་ལེག་གོམ་པ་ཡ་སི་ཡ་སི་ལ་སེ་ཝན་ཨི་ལེ་ཝན་ཡོད་རེད། ཨ་ནི་སེ་ཝན་ཨི་ལེ་ཝན་ལ་ATM་མ་ཤིན་ཡོད་ར། འོ་དེ་རང་ནས་སྟོན་ཊ་རའི་བྱེད་ག་ཡིན་ལབ་ན། འོ་དེ་མ་ཤིན་ལ་ཊེག་སི་ཡོད་ཉུང་ཉུང་བབས་སྐོར་ལ་སི་ཡ་ཡ། ཊེག་སི་ཞེ་དྲག་བབས་ཀྱི་མི་གཞན་པ་མ་ཤིན་དེ་ཚོ་གང་ཟག་གི་ཊེག་སི་དེ་ཞིག་ཁ་ལོར་ཆེན་པོ་བབས་ཀྱི་ཡོད་ཟེར་ར། འུ་ཐུག་ན་སེ་ཝན་ཨི་ལེ་ཝན་རང་ནས་སྟོན་ཊ་རའི་བྱེད། འོ་དེ་ལས་ར། ད་ངས་ཧོལ་བི་ཌིའོ་རིང་པོ་ཆགས་ཚར་སོང་། ན་དེ་བྱས་ཨ་ནི་ཨོ་དེ་ཕར་ཐོན་ཨམ་དེ་ང་ཡ་ག་ས། འོན་ཇུ་ཉོས་ཡིན་པ། ང་ཚོ་དེ་ཡུ་ནི་ཀློ་ཅིག་འོན་ཇུ་ཡོད་ད་དེ་ཁ་ལོར། དེ་ལ་འོན་ཇུ་ཡེན་1500་ར་འདུག་ཨ་ཡ། དེ་1550་ར་འདུག་ཨ་ཡ། ཨོ་ང་ཚོ་འདི་ངས་ཅིག་ཨ་ལམ་སྐད་རྒྱག་ས་ཡ། ཨ་ནི་ང་ག་དུས་དུས་དུས་ཨ་ལས་ཧོང་དུག་ལོག་སྟོན་འདི་ད། ང་དེ། ཡུ་ནི་ཀློ་སྤྱིར་བཏང་ནས་ང་ཚོ་དུག་ལོག་ཁ་ལོར་དུག་ལོག་ཀོ་ལི་ཊི་ཡག་པོ་བྱས་ཨ་ནི་ཡང་གོང་ཏིས་ཅིག་ནམ་རྒྱུན་ང་ཚོ་H&M་དང་ཡིན་ཏེ་རྩིས་ཤིག་བྱས་ན་ཏིས་ཅིག་ཆེ་ཡ་ཡོད་ཨ་ཡ། ང་ད་བེ་སིག་འོན་ཇུ་ཞིག་ད་དེ་ལ་ག་ཚོད་རེད། 1500་རེད་ད། ཡེན་སྒོར་མོ་1500་བྱས། ཨ་ནི་རྒྱ་གར་སྒོར་མོ་ག་ཚོད་ལབ་ན་925་རེད་ཡ། ཨ་ནི་ད་རྒྱ་གར་ལ་ཡིན་ན་ཡ་ད་ལྟ་ང་ཚོ་ང་དུག་ལོག་ཡ་མ་ད་ཡིན་ཏེ་ལྟ་དུས་ཙམ་པ་ལ་ཡུ་ནི་ཀློ་མང་དུག་ལོག་ཡ་མ་ཉོ་དུས་ཙམ་པ་ལྟ་ར་ཡ། ཨ་ནི་ཁ་ལོར། ད་ལྟ་ངའི་གྲོགས་མོ་དེ་ཡི་བི་ལས་ཅི་ཡ་ཡ་ཅ་དེ་ཡིན་ཟེར། གར་ལ་ཟེར་ཡ་ཁོ་ཚོ་གི་ཡ་རྒྱ་གར་དེ་ཚོ་གི་ཡ་ཡེན་དེ་སུབ་ར་དེ་ལ་རུ་པིས་རྒྱག་བཞག་ཡ་ཇོ། ཨ་ནི་ཡེན་ན་ཅི་གོང་དེ་རང་བྱེད་བཞག་ཡ་ཇོ་ཡ། དུག་ལོག་ཁ་ལོར། དེ་ནི་ཡུ་ནི་ཀློ་ཇ་པན་ནི་ད་ཁོ་རང་ཚོ་ཀམ་ནི་ར་ཡ་ནི་ཡུ་ནི་ཀློ་ཡ་གོང་ཨོ་ཁྱད་དུ་ཡ་བེད་མེ་རྒྱ་གར་རྩིས་ཤིག་བྱེད་ན་ཡ་ཡ། ཨ་ད་འོ་དེ་ལས་དེ། ད་ཨེ་འདི་ཡ་ཉི་མ་ཨ་ཅག་གི་ལཱསི་ཊའིམ་ཡ་སྒོར་མོ་1000་ག་ཚོད་ཅིག་སྤྲད་ཡིན་ས་འོན་ཇུ་དེ་ལ་ཡ་1000་ག་ཚོད་རེད་ག་ཚོད་ཅིག་སྤྲད་ཡིན་ས་ཡ་ཡ་ད་ད། ཨ་ནི་ཁ་ལོ་རེད། དེ་ལ་ད་ད་ཡ་ཡ་དེ་གྱུར་ན་ཡ་ཡ་སྒོར་མོ་925་འགྲོ་རེད་ཤག་ད་སྒོར་མོ་900་ཙམ་འགྲོ་རེད་འདུག་ཡ་ཡ། གོང་ཨོ་ཁེ་ཡ་འདུག་ཡ་ཡ་ཨ་ནི་ཁ་ལོ་ད་ཡུ་ནི་ཀློ་ཡང་དུག་ལོག་ཡག་པོ་ར་ཨ་ནི་ཕེ་ལ་གོང་དེ་ཁེ་ཡ་ན་ཁེ་བཟང་ར། ཨ་འདི་ངའི་མ་འདི་འོན་ཇུ་དེ་ཨེ་སྙིང་རྗེ་མོ་ཞིག་ད་དེ་ཞིག་ཊ་རན་སི་རེད་ཡ། ཡིན་ན་ཨེ་སྙིང་རྗེ་མོ་འདུག་འོན་ཇུ་འདི་ཡང་ད་ལྟ་ང་གི་ཁ་ས་ཕ་གིའི་ཇིན་ཛ་ནས་ཉོས་ཡིན་པ་ཡ། འདི་ཡུ་ནི་ཀློ་ཐོག་ས་12་ཡོད་ཀྱི་ཞིག་ད་འོ་དེ་ཕ་ཁྲི་ལ་GU་ལ་ཞིག་འདུག་ར། ཡུ་ནི་ཀློ་སྤུན་ཀྱག་རེད་འགྲོ་ལེ་མང་ཆེ་ཡ། འོ་དེ་ནས་ཉོས་ཡིན་ད་GU་ལ་ཞིག་ད་དེ་ལ་སྒོར་མོ་1990་སྤྲད་ཡིན་པ་འོན་ཇུ་དེ་ལ་དེ་ལེགས། ཡ་1990་ལ་ནི་དེ་ལ་རྒྱ་གར་སྒོར་མོ་ག་ཚོད་ཤེར། 1100་དང་ག་ཚོད་ཅིག་ཆགས་ཡོད་འདུག་ར། དེ་འོན་ཇུ་དེ་ཉོས་ཡིན་པ་དེ་ཡ་སྙིང་རྗེ། དུག་ལོག་ད་མང་པོ་ཉོས་མེད་ར་ད་ང་ཁ་ལར། ཧང་མ་སོ་དགོས་མ་སོ་ཡ་ཆུ་ཡ་ཡ་སོ་གཅིག་པུ་ར་ཨ་ཡ་ཅ་ཡ་སུམ་པོ་ད་ཡ་ན་ཨ་ནི་ད་ཤོར་པེན་ཅིག་ཉོས་ཡིན་ར། ད་འདི་ཤོར་པེན་འདི་སྙིང་རྗེ་མོ་ད། ང་ཡ་སྙིང་རྗེ་མོ་ད་ཚོན་ཁྲ་ད་གང་ས་ཡ་ད་ས་མར་ལས་གོ་ར་ལྡི་ལི་ལ། རྒྱ་ལ་ནི་འདི་ལ་ག་ཚོད་སྤྲད་ཡིན། 2990་སྤྲད་ཡིན་པ་ཡ། ཨ་ནི་འདི་ལ་རྒྱ་གར་ལ་བསྒྱུར་ན་1700་ཙམ་རེད་ཡ་ཡ། ད་གོང་ཡིན་འདི་ཁྱོད་ཨར་ད། རྒྱ་གར་ལ་ད་ཡ་ཡ་ད་སྒོར་མོ་2000་སྒང་ལ་ད་ཡིན་པ་ང་ག་རན་ཊི་སྤྲད་ར་ཡ་ད་ལོ། ཨ་ནི་གོང་ཆེན་པོ་ད་ཨ་ནི་དམིགས་བསལ་ད་ཇིན་ཁུ་ཐུང་ཡ་ཇིན་ཁུ་ཐུང་། ཡུ་ནི་ཀློ་ཇིན་ཁུ་ཐུང་ཡ་ཡ་ཁ་ལན་ད། ང་ཡུ་ནི་ཀློ་ཇིན་ཁུ་ཐུང་ཐེངས་མ་གཅིག་རེ་གཅིག་ཉོས་མྱོང་ར་ཡ། ང་ཡ་ཨ་ཅག་རོགས་པ་དེ་གི་ཡ་ཡ་ཕ་ནི་ལཱསི་ཊའིམ་བིང་ཉོས་ར་ཡ་ཡ་མོ་ད་ཁུ་ཐུང་ལ་སྒོར་མོ་3000་ཙམ་སྤྲད། ད་ལེ་ཡུ་ནི་ཀློ་ཇིན་ཁུ་ཐུང་ཚང་མ་སྒོར་མོ་3000་ག་ཚོད་ཞིག་རེད་འདུག་ར་ཡ་ད། དེ་ལ་དེ་ཡེན་3990་སྤྲད་ད་ད་ཁོ་ཚོ་གི་ད་དེ་ཡེན་དེ་སུབ་ནི་རུ་པིས་100་ཡིན་ཟེར་ལ་འོར་ཡ་ཡ་ཨ་ནི། ཁ་ལར། ད་ང་ཡི་ཇ་པན་ལ་ཡེན་སྒོར་མོ་3990་སྤྲད་ན་ཡ་རྒྱ་གར་གྱི་སྒོར་མོ་ཡ་2300་ཙམ་རེད་ཡ། ད་སྒོར་མོ་ལའིཀ་ཨོལ་མོསི་ 800 700 ད་ཁྱད་པར་ཡོང་བ་ཞིག་ཡ་ཇིན་གི་དང་ད། ཡ་ཨ་ནི། ཨ་ནི་གཞན་པ་ཤོ་པིང་ཧོལ་ད་ཧོ་དེ་རེད་ཡ། ཨ་ནི་ད་གི་དེ། ཏྲིར་ཏྲིར་ཆུང་ཆུང་ཅིག་ལ་ས་ཡ་སུ་དེ་ཆུང་ཆུང་ཞིག་དེ་འོ་དེ་ར་སི་ར་དེ། ཆེ་ཞིག་དེ་ཆུང་ཞིག་ད་སྙིང་རྗེ་མོ་ཏྲིར་ཏྲིར། ཨ་ནི། ཡ་ད་ཧོ་དེ་འདི་འགྲོ་རེད། ཨ་ནི་ཁ་ལག་ད་མང་ཤོས་ད་སན་སི་ཀི་རིན་ད་དེ་ཚོ་སན་སི་ཀི་རིན་ད་དེ་ཚོ་ཉོས་པ་ཁ་ལག་དེ་ཚོ་བེད་སྤྱོད་ཆེ་ད་ཡ། ཨ་ནི། མེ་ཀབ་ཅ་ལག་རོ་ལ་ན་ད་ཞེ་དྲག་ཉོས་མེད་ར། ད་ང་མེ་ཀབ་ཅ་ལག་ད་ང་ཞུ་ཞུ་འདི་ཧ་གོ་ཡི་མེད་ར་ཡ། སོ་སོ་ལ་ཨ་ཅག་གི་གར་ཧོ་དེ་རི་ཀོ་མེན་བྱེད་རྒྱུ་ད་ཨེ་འདི་མ་འདུག་མེ། ཨ་ནི། ཡ་ཨ་ནི་ཧོ་དེ་རེད། ཨ་ནི་ད་རིང་གི་ཁ་ལོར་ད་ཇ་པན་ན་ཅི་ཧོལ་དེ་དེ་ག་རང་ལ་ཡིན། ཨ་ནི་ང་ཡི་ཁ་ལོར་ཀུ་པན་ད་དེ་ཚོ་ང་ཡི་མཉམ་དུ་ལ་ངས་འདི་བྱེད་འོ་ར། ཡ་ནི་ངའི་ཌི་སི་ཀི་རིབ་ཤན་ནང་ལ་ཡི་ལིང་བླུགས་བཞག་གོ། ཨ་ནི་འདི་བི་ཌིའོ་འདི་ངས་བཟོ་བཟོ་བསམ་ས་བཟོས་ཅི་ར་མ་སོ། ད་ད་རིང་ཁ་ལོར་ཕའི་ནལ་ལི་ཧོལ་འདི་བཟོས་ར་སི་ར། ཨ་ནི་བརྙན་ཐུང་འདི་ཨ་ནི་ཨིན་ཇོའི་བྱེད་རོགས་གྱིས། ཨ་ནི་ལགས་སོ། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་སབ་སི་ཀ་རའིབ་བྱེད་རོགས་གནང་། ཡ་ཡ་ལགས་སོ།